མཚོ་རྟ་ལགས། བྲོས་རྒྱུགས་ཤིག་མཚོ་རྟ་ལགས། བྲོས་རྒྱུགས་ཤིག་རྩོམ་པ་པོ་དང་རི་མོ་འབྲི་མཁན། Tammy Carter Bronson། གླང་ཚང་བསོད་ནམས་རྡོ་རྗེ་དང་སྣང་གསལ་བསྟན་འཛིན་ནོར་བུས་དབྱིན་ཡིག་ནས་བོད་བསྒྱུར་བྱས། རྐྱེན་ངན་ལ་སྙིང་སྟོབས་ཆེན་པོས་གདོང་ལེན་བྱེད་མཁན་གྱི་མི་རྣམས་ལ་ཕུལ། མཐའ་ཡས་པའི་རྒྱ་མཚོའི་ནང་གི་བྲག་རིས་ཆུའི་ངོས་སུ་འོད་ཆེ། བྱུ་རུ་གསོན་པོ་འདི་ཚོས་མཚོ་འོག་གི་བྲག་རི་རྣམས་བཀབ། བྱུ་རུ་ནི་གླུ་གཞས་ལེན་རྒྱུར་ཧ་ཅང་དགའ། འོན་ཀྱང་། བྱུ་རུའི་གླུ་སྒྲ་འདི་དག་ཉན་ཐུབ་མཁན་གྱི་སྲོག་ཆགས་ནི་མཚོ་རྟ་མ་གཏོགས་མེད། མཚོ་རྟས་ཆུ་རྐྱལ་རྒྱག་ཐུབ་ཀྱང་། བྱུ་རུས་ཆུ་རྐྱལ་རྒྱག་མི་ཐུབ། བྱུ་རུའི་རྩ་བ་དེ་བྲག་གསེང་དུ་བརྟན་པོར་ཟུག་མཚོ་རྟས་ཁོ་པའི་མཇུག་མ་དེ་བྱུ་རུའི་ཐོག་ལ་དཀྲིས་ནས་བསྡད་ཀྱི་ཡོད་པ་རེད། བྱུ་རུ་དེའི་ཁ་མདོག་དམར་པོ་ཡིན་དུས། མཚོ་རྟའི་ཁ་མདོག་ཀྱང་དམར་པོ་གྱུར། བྱུ་རུ་དེའི་ཁ་མདོག་སེར་པོ་ཡིན་དུས། མཚོ་རྟའི་ཁ་མདོག་ཀྱང་སེར་པོ་གྱུར། མཚོ་རྟ་དེ་བྱུ་རུ་དང་མཉམ་དུ་མེད་དུས། མཚོ་རྟའི་ཁ་མདོག་དེ་རྒྱ་མཚོ་ནང་བཞིན་སྔོན་པོ་ཞིག་ཏུ་གྱུར། ཉིན་ཞིག་མཚོ་སྲིན་ཁ་ཤས་ཤིག་གློ་བུར་དུ་མཚོ་འོག་གི་བྲག་རི་བརྒལ་ནས་ཡོང་། མཚོ་སྲིན་ཞིག་བྱུ་རུའི་ཉེ་འགྲམ་ལ་འབྱོར། བྱུ་རུས། མཚོ་རྟ་ལགས་བྲོས། བྲོས་རྒྱུགས། ཐག་རིང་ལ་བྲོས་རྒྱུགས་ཤིག་ཅེས་གཞས་བཏང་། མཚོ་རྟས་བྱུ་རུའི་སྐེ་ལ་འཐམས་ནས་མཚོ་སྲིན་དེར། མཚོ་སྲིན་ལགས་ལྟོས་ལྟོས་དང་། ཁྱེད་རང་འཕུར་ནས་འགྲོ་དགོས་དོན་གང་ཡིན་ན། དེ་དུས་མཚོ་སྲིན་དེའི་སྣ་ཁུག་གི་རྩེ་མོ་ནས་མཇུག་མའི་བར་ལ་འདར་སིག་ཅིག་ཤོར། དེ་ནས་མཚོ་སྲིན་གྱིས། ཚ་དྲོད་ཅིག་ཡོང་གི་འདུག་ཚ་དྲོད་ཅིག་ཡོང་གི་འདུག་ཚ་དྲོད་ནི་ཞེད་སྣང་ཚ་པོ་ཞེ་དྲག་ཡོད་པའི་གཅན་གཟན་ཞིག་རེད། ཁོ་པའི་ཁ་ནང་གི་སོ་དེ་ཚོ་སོ་ཏྲའི་ཅོ་སྒྲིག་ཡོད་པས། མཚོ་སྲིན་རྣམས་སོ་དེ་ཚོའི་བར་ལ་དུམ་བུར་གཏུབ་ཀྱི་རེད། མཚོ་རྟ་ལགས་བྲོས་རྒྱུགས་ཤིག་ཅེས་བཤད་རྗེས། མཇུག་མ་བརྡབས་པས་ཧྲག་སྒྲ་དང་བཅས་མཐའ་ཡས་པའི་རྒྱ་མཚོ་དེའི་གཏིང་དུ་འཛུལ། མཚོ་རྟས། མཚོ་སྲིན་དེ་ནི་ལྐུགས་པ་རང་རེད། ཁོ་བོའི་ཁ་ལ་སོ་ཏྲ་ལས་མང་བའི་སོ་ཡོད་པ་རེད། ཅེས་བཤད། དེའི་སྐབས་ལ་ཉ་སྦྲུལ་ཞིག་གིས་རང་ཉིད་ཀྱི་ཚང་ནས་ཐོན་ཏེ་མཚོ་རྟ་དེའི་འགྲམ་དུ་ཡོང་། བྱུ་རུས། མཚོ་རྟ་ལགས་བྲོས། བྲོས་རྒྱུགས། ཐག་རིང་ལ་བྲོས་རྒྱུགས་ཤིག་ཅེས་གཞས་བཏང་བ་རེད། མཚོ་རྟ་དེས་བྱུ་རུ་འདི་རྣམས་ས་ཆ་འདི་ལ་བཞག་ནས་རང་ཉིད་གཅིག་པུར་བྲོས་འགྲོ་རྒྱུར་ཁས་ལེན་བྱས་མེད། མཚོ་རྟ་དེས་ཁོ་པའི་འཁྲིས་ལ་སླེབས་པའི་ཉ་སྦྲུལ་འདི་ལ། ཁྱེད་རང་གིས་མཚོ་གྲུབ་ཅིག་མཐོང་བྱུང་ངམ། ཞེས་སྐད་ཆ་དྲིས། ཉ་སྦྲུལ་གྱིས། མཐོང་མ་བྱུང་། ཡིན་ན་ཡང་ཉ་མཐོང་ལྷ་སྐལ་གྱིས་ང་ལ་བཤད་པར། མཚོ་གྲུབ་ཀྱི་འགྲམ་ས་དེས་ན་ཁྲ་ཞིག་དུམ་བུ་གཉིས་བཟོ་ཐུབ་པ་དང་། མཚོ་སྲིན་ཞིག་གོང་དྲོའི་ཁ་ལག་ལ་ཟ་བ། ཉ་ཁྲོ་དེ་ཚོ་ཁ་ལག་ཟས་རྗེས་ཀྱི་བཞེས་ཏོག་ལྟར་ཟ་གི་ཡོད་པ་རེད་ཟེར་གྱི་འདུག་མཚོ་རྟ་ལགས་བྲོས་རྒྱུགས་ཤིག་མཚོ་གྲུབ་ཀྱིས་ཁྱེད་རང་ཡང་ཟ་གི་རེད། ཅེས་ལན་བརྒྱབ། ད་ཆ་མཚོ་རྟར་སེམས་ཁྲལ་ཞིག་སྐྱེས། ངས་ཆུ་རྐྱལ་བརྒྱབ་ནས་ཐག་རིང་ལ་བྲོས་འགྲོ་དགོས་རེད་དམ། བསམ། མཚོ་རྟ་དེ་སྡོད་སའི་སྒང་ལ་ཉ་མཐོང་ལྷ་སྐལ་ཅིག་གིས་རྐང་པ་ཕྲ་མོ་བརྒྱད་བརྐྱངས་ཏེ་བསྡད་ཡོད་པ་རེད། མཚོ་རྟ་ལགས་བྲོས། བྲོས་རྒྱུགས། ཐག་རིང་ལ་བྲོས་རྒྱུགས་ཤིག་ཅེས་བྱུ་རུས་གཞས་བཏང་། མཚོ་རྟས་འགུལ་སྐྱོད་སྤུ་ཙམ་ཡང་མ་བྱས་པར་ཁོ་པའི་མཇུག་མ་དེ་བྱུ་རུའི་སྟེང་དུ་དཀྲིས་ཏེ་ཉ་མཐོང་ལྷ་སྐལ་ལ། ཁྱེད་རང་ཡང་ཐག་རིང་ལ་བྲོས་འགྲོ་གི་ཡིན་ནམ། ཞེས་སྐད་ཆ་དྲིས་པར་ཉ་མཐོང་ལྷ་སྐལ་གྱི་ཁ་ནས། བྲོས་ནས་དང་། ཞེས་ལྕེ་ལབ་རྒྱག་གིན་ཁོ་པའི་མིག་རིལ་ཆེན་པོ་དེ་གཉིས་མཚོ་རྟ་དེར་ལྡིར་ལྡིར་བྱས་ནས་བསྡད། དེ་ནས་ཉ་མཐོང་ལྷ་སྐལ་གྱིས་མཚོ་རྟ་ལ། ང་ཆུ་རྐྱལ་རྒྱག་བཞིན་ཡོད། ང་ནི་མཚོ་སྲིན་དང་ཉ་སྦྲུལ་གྱི་རྗེས་སུ་རྒྱུག་འགྲོ་རྩིས་ཡོད། མཚོ་གྲུབ་ཀྱི་མཆུ་ཏོས་བྱི་རུའི་བྲག་རི་ཆ་ཚང་ཁྱུར་མིད་བཏང་གི་རེད། ཁོ་པའི་རུས་ཁྲབ་ནི་ཧ་ཅང་རྣོན་པོ་ཞིག་ཡོད་པ་རེད། ཅེས་ལན་བརྒྱབ། མཚོ་རྟས། རུས་ཁྲབ་ཀྱིས་བྱུ་རུ་ལ་རྨས་སྐྱོན་གཏོང་ཐུབ་ཀྱི་རེད་དམ། ཞེས་སྐད་ཆ་དྲིས་པར། ཉ་མཐོང་ལྷ་སྐལ་གྱིས། བྱུ་རུ་རྣམས་དུམ་བུར་བཅད་ཐུབ་ཀྱི་རེད། མཚོ་རྟ་ལགས་ཆུ་རྐྱལ་རྒྱོབས་ཤིག་ཅེས་ནགས་ཚལ་ཁྲོད་ནས་སྐད་ཤུགས་ཆུང་ཆུང་ངང་ནས་མཚོ་རྟ་དེ་བཤད་པ་རེད། མཚོ་རྟ་ནི་བློ་ཐག་མི་ཆོད་པར་གྱུར། མཚོ་སྲིན་དེ་ཚོས་ཐག་རིང་པོ་དང་ཆུ་ཞེང་ཁ་ཆེ་སར་ཆུ་རྐྱལ་རྒྱག་ཐུབ་ཅིང་། ཉ་གྲུ་དེ་ཚོས་མུན་ནག་གི་ས་ཆར་བཤུད་དེ་འགྲོ་ཐུབ་པ་དང་། ཉ་མཐོང་ལ་སྐད་དེ་ནི་སྤྱང་གྲུང་ལྡན་པ་ཞིག་ཡོད། གལ་སྲིད་ལྐུགས་པ་ཚོར་དངངས་སྐྲག་སྐྱེ་གི་ཡོད་ན། ང་ཚོར་དངངས་སྐྲག་ལོས་སྐྱེ། ཞེས་བསམས། བྱུ་རུ་དེས་ཁ་འདར་སིག་སིག་ངང་། ང་ནི་ཁྱེད་རང་གི་ཆེད་དུ་དངངས་སྐྲག་སྐྱེ་གི་འདུག་ཅེས་བཤད་པ་རེད། མཚོ་རྟ་དེས་བྱུ་རུ་ལ། ང་ནི་ཐག་རིང་ལ་ཆུ་རྐྱལ་རྒྱག་ཐུབ་ཀྱི་ཡོད་ན་ཡང་། ཁྱེད་རང་ནས་དེ་ལྟར་ཐུབ་ཀྱི་མེད། ངས་ཁྱེད་རང་ལ་སྲུང་སྐྱོབ་བྱེད་ངེས་ཡིན། ངས་ཁྱེད་རང་མཚོ་སྦྲུལ་གྱི་གནོད་འཚེ་ནས་སྐྱོབ་ཀྱི་ཡིན། ཅེས་བཤད། བྱུ་རུ་དེས། མཚོ་རྟ་ལགས་བྲོས། བྲོས་རྒྱུགས། ཐག་རིང་ལ་བྲོས་རྒྱུགས་ཤིག་ཅེས་སྐད་ཤུགས་ཆེན་པོ་བརྒྱབ། མཚོ་རྟ་དེས་མ་བྲོས་པར་ཉ་ཟོག་ཆེན་པོ་ཞིག་གི་རྒྱབ་ལ་ཡིབ་པ་དང་། བྲག་རྡོའི་ཕ་རོལ་གྱི་ཡངས་ཤིང་རྒྱ་ཆེ་བའི་རྒྱ་མཚོ་སྔོན་པོར་མིག་ཧུར་རེ་སྟེར་ཏེ་བསྡད། མཚོ་རྟ་དེས་ལྟ་གིན་ལྟ་གིན་སྒུག་ཏུ་བསྡད། སྒུག་གིན་སྒུག་གིན་བལྟས་ཏེ་བསྡད་ཀྱང་མཚོ་གྲུ་ནི་མཐོང་སའི་ཡུལ་ལ་མེད་པ་རེད། མཚོ་རྟས་ཐག་རིང་ལ་རྩྭ་ཡན་ཞིག་ཆུ་ཁར་གཡེངས་ནས་ཡོད་པ་མཐོང་བས། རྒྱ་མཚོའི་རྩྭ་ཡན། ཞེས་ངུས་ཤིང་། ངའི་ཕྱོགས་སུ་ཚུར་ཤོག་དང་། ཞེས་སྐད་བརྒྱབ་སྟེ་ཆུ་རྐྱལ་བརྒྱབ་སྟེ་རྩི་ཤིང་དེ་དག་འཐུ་བར་ཕྱིན། རྒྱ་མཚོའི་རྩྭ་ཡན་དེ་དལ་བུའི་ངང་ནས་མཚོ་རྟའི་ཕྱོགས་སུ་ཡོང་། མཚོ་རྟའི་ཉེ་འགྲམ་དུ་སླེབས་སྐབས་མཚོ་རྟ་དེས་རང་ཉིད་ཀྱི་མཇུག་མས་རྩྭ་ཡན་གྱི་ལོ་མ་དཀྲིས་ཏེ་བཤད་པར། རྒྱ་མཚོའི་རྩྭ་ཡན་ལགས། ང་དང་མཉམ་དུ་ཕེབས་དང་། ཁྱེད་རང་ཡིབ་རྒྱུར་ངས་རོགས་པ་བྱེད་ཆོག་ཅེས་བཤད། ང་སུ་ཞིག་ལ་ཡིབ་དགོས་རེད་པ། ཞེས་རྒྱ་མཚོའི་རྩྭ་ཡན་གྱིས་སྐད་ཆ་དྲིས་པར་མཚོ་རྟས། མཚོ་ཕྲུག་ལ་ཡིབ་དགོས་རེད། ཡིན་ན་ཡང་ཁྱེད་རང་རྒྱ་མཚོའི་ནང་གི་བྲག་རྡོའི་སྟེང་དུ་ཉེན་ཁ་མེད་པས་ཞེད་སྣང་བྱེད་དགོས་མ་རེད། ངས་ས་ཆ་དེར་ཁྱེད་རང་ལ་སྲུང་སྐྱོབ་བྱེད་ཀྱི་ཡོད། ཅེས་ལན་བརྒྱབ། རྒྱ་མཚོའི་རྩྭ་ཡན་གྱིས་གད་མོ་ཞིག་དགོད་ནས། ཧ་ཧ། ཕ་ཏི་ཆུང་ཆུང་མཚོ་རྟ་ལགས། ང་སུ་རེད་པ། ཞེས་སྐད་ཆ་དྲིས། མཚོ་རྟས། ཁྱེད་རང་ནི་མགོན་མེད་སྐྱབས་མེད་ཀྱི་རྩྭ་ཡན་ཞིག་ཡིན་པས། ངའི་སྲུང་སྐྱོབ་དགོས་ཀྱི་ཡོད་པ་རེད། ཞེས་ལན་བརྒྱབ་པ་རེད། མཚོ་རྟ་ཁྱེད་རང་ནི་གོ་ནོར་ཐེབས་ཤག་ཁྱེད་རང་གི་མིག་གཉིས་དང་མཆུ་སྣ་གཅིག་ཡོད་པའི་རྩྭ་ཡན་ཞིག་མཐོང་མྱོང་མེད་དམ། ང་ལ་གཟབ་གཟབ་བྱས་ནས་མིག་ཅིག་ལྟོས་དང་། ང་ནི་དངོས་གནས་རྩྭ་ཡན་ཞིག་རེད་པས། ཞེས་སྐད་ཆ་དྲིས། བྱུ་རུས། ང་མཐོང་གི་འདུག་ང་མཐོང་གི་འདུག་ཅེས་གླུ་ལེན་རྗེས་མཚོ་རྟ་དེས་ལོ་མ་རེ་རེ་བྱས་ནས་བརྟག་དཔྱད་བྱས། མཚོ་རྟ་དེའི་ཁ་དོག་དམར་པོ་གྱུར་ཏེ། ངས་གང་ཡང་མཐོང་གི་མི་འདུག་ང་ལ་མིག་གཉིས་པོ་དེ་རྙེད་ཀྱི་མི་འདུག་ལ། མཆུ་སྣ་དེ་ཡང་མཐོང་གི་མི་འདུག་ཅེས་བཤད། མཐའ་མ་དེར། མཚོ་རྟས། ངས་ཁྱེད་རང་གི་ངོ་གདོང་དེ་རྙེད་སོང་། ཁྱེད་རང་ནི་ང་དང་འདྲ་བ་བཞིན་དུ་ངའི་མིག་འཁྲུལ་བ་ཞིག་ཡིན་ནམ། ཁྱེད་རང་སུ་ཡིན་ནམ། ཞེས་རྩྭ་ཡན་དེར་སྐད་ཆ་དྲིས་པ་རེད། རྩྭ་ཡན་དེས། ང་ནི་མཚོ་ཕྲུག་ཡིན། ཞེས་ལན་བརྒྱབ་པར། མཚོ་རྟ་དེ་གད་མོ་ཞིག་ཤོར་ནས་བཤད་པར། ཧ་ཧ། ཁྱེད་རང་མཚོ་ཕྲུག་མ་རེད། མཚོ་ཕྲུག་ནི་གཏུམ་དྲག་ཅན་གྱི་གཅན་གཟན་ཞིག་ཡིན་ཞིང་། ཁོ་བོའི་ཁ་ལ་སོ་ཕྲེང་50ཡོད་པས་སྲོག་ཆགས་ན་ཕྲ་ནི་དགོང་ཟས་སུ་ཁྱུར་མིད་གཏོང་བ་དང་། གཟུགས་སྟོབས་ཆེ་བའི་ཉ་གདོང་ལ་སྐད་དེ། ཁ་ལག་ཟས་རྗེས་དུ་ཀྱི་ཞལ་ཏོག་རྩི་བཞིན་ཡོད། ཁྱེད་རང་ནི་མིག་གཉིས་དང་མཆུ་སྣ་གཅིག་ཡོད་པའི་རྩྭ་ཡན་ཞིག་ཡིན་ཙང་། མཚོ་ཕྲུག་ཅིག་ཡིན་སྲིད་ཀྱི་མ་རེད། ཞེས་བཤད། མཛའ་བརྩེ་དང་ལྡན་པའི་མཚོ་རྟ་ཆུང་ཆུང་ལགས། ཁྱེད་རང་གི་རྣ་བར་གང་ཞིག་ཐོས་ཚད་ལ་ཡིད་ཆེས་བྱེད་ཀྱི་ཡོད་དམ། ཁྱེད་རང་ལ་དྲང་པོ་བཤད་ན་ང་ནི་མཚོ་ཕྲུག་ཅིག་ཡིན། ང་འདི་ལ་མཚོ་ཕྲུག་གཞན་ཞིག་ཐུག་འཕྲད་བྱེད་པར་ཡོང་བ་ཡིན། ཞེས་བཤད་པར་མཚོ་རྟ་དེ་ཡ་མཚན་ཆེན་པོ་སྐྱེས། མཚོ་རྟ་དེས་མཚོ་ཕྲུག་ལ། མཚོ་ཕྲུག་ནི་རྒྱ་མཚོའི་ནང་གི་བྲག་རྡོའི་སྟེང་དུ་བསྡད་ཀྱི་ཡོད་དམ། ཞེས་སྐད་ཆ་དྲིས། མཚོ་ཕྲུག་གིས། ཡིན་དང་ཡིན། ཁོང་ལ་ལྟོས་དང་། ཁོ་ནི་ངའི་ཚ་བོ་མཚོ་ཕྲུག་ཅོད་པན་ཅན་རེད། ཅེས་ལན་བརྒྱབ། ཁྲ་ལ་རིས་པའི་ཉ་ལྗང་གུ་ཞིག་མཚོ་རྩྭ་དེ་ཚོའི་གསེབ་ནས་ཕྱིར་ཐོན་ཡོང་། མཚོ་ཕྲུག་ཅོད་པན་ཅན་གྱིས། སྐུ་ཁམས་བཟང་། མཚོ་ཕྲུག་ལོ་འདབ་ཅན་ལགས། ཞེས་སྐད་ཤུགས་ཆེན་པོས་འཚམས་འདྲི་ཞུས། མཚོ་ཕྲུག་ལོ་འདབ་ཅན་གྱིས་མཚོ་ལ་ཡང་། སྐུ་ཁམས་བཟང་། མཚོ་ཕྲུག་ཅོད་པན་ཅན་ལགས། ཞེས་འཚམས་འདྲི་ཞུས་པ་དང་ཆབས་ཅིག་འཇམ་ལ་མཉེན་པའི་མཇུག་མ་དེ་དག་བྱུ་རུའི་སྟེང་ལ་དཀྲིས། བྱུ་རུ་དེ་ངོ་ཚ་ནས་ཁ་མདོག་དམར་པོར་གྱུར་སྐབས་མཚོ་ཕྲུག་ལོ་འདབ་ཅན་གྱི་ལུས་པོའི་ཁ་མདོག་དེ་ཡང་དམར་པོར་གྱུར། མཚོ་དེས་གད་མོ་ཞིག་དགོད་ནས། རང་ཉིད་ཀྱང་མཚོ་ཕྲུག་དང་སྤུན་མཆེད་ཡིན་པ་ཤེས། མཚོ་སྲིན་དང་ཉ་སྦྲུལ། ཉ་མཐོང་ལ་སྐད་ཅེས་སྲོག་ཆགས་གསུམ་ཕྱིར་ལོག་བྱེད་སྐབས། མཚོ་ཕྲུག་ལོ་འདབ་ཅན་དེ་དངངས་སྐྲག་སྐྱེས་ནས། གལ་སྲིད་ཉ་མཐོང་ལ་སྐད་ཀྱི་རས་ཆས་དེས་ཁོ་ཚོ་བཟུང་བ་ཡིན་ན་ཇི་ལྟར་བྱེད་དགོས་རེད་དམ། གལ་སྲིད་ཉ་སྦྲུལ་གྱིས་ཁོང་ཚོར་སོ་བརྒྱབ་ནས་དུམ་བུར་ཕྱེད་ཀ་བཏང་བ་ཡིན་ན་ཇི་ལྟར་བྱེད་དགོས་རེད་དམ། གལ་སྲིད་མཚོ་སྲིན་གྱིས་ཁོང་ཚོའི་ལུས་པོ་ཧྲིལ་པོར་ཁྱུར་མིད་བཏང་བ་ཡིན་ན་ཇི་ལྟར་བྱེད་དགོས་རེད་དམ། ཞེས་མཚོ་རྟ་ལ་བཤད། མཚོ་རྟས། མཚོ་ཕྲུག་ལོ་འདབ་ཅན་ལགས། སེམས་ཁྲལ་དེ་འདྲ་མ་བྱེད། ཁོང་ཚོས་ཁྱེད་རང་མཐོང་ཐུབ་ཀྱི་མ་རེད། ཁྱེད་རང་ནི་རྩྭའི་འདྲ་པོ་ཞིག་རེད་འདུག་ཅེས་བཤད། མཚོ་ཕྲུག་ཅོད་པན་ཅན་དེ་ཕྱིར་ཐོན་ཡོང་ནས་བཤད་པར། ང་ཚོར་ཚ་བོ་གཞན་དག་ཅིག་ཀྱང་ཡོད། ཁོ་པའི་མིང་ལ་མཚོ་ཕྲུག་རྩྭ་ཡིན་ཅེས་ཟེར་གྱི་ཡོད་པ་རེད། ཅེས་བཤད་སྐབས་བྱུ་རུས། དེ་ལ་མཚོ་ཕྲུག་ཆུང་ཆུང་གསུམ་འདུག་དེ་ལ་མཚོ་ཕྲུག་ཆུང་ཆུང་གསུམ་འདུག་ཅེས་གཞས་བཏང་བས་མཚོ་རྟ་དེས་གད་མོ་ཞིག་ཤོར། ཧ་ལམ་མཚོ་རྟ་དེར་མཚོ་ཕྲུག་རྩྭ་ཡན་དེ་ཡང་ཐུག་སྲིད་ཀྱི་རེད། རྫོགས་སོང་། གྲོགས་པོ་གྲོགས་མོ་ཚོ། སྒྲུང་སྙན་པོ་བྱུང་ངས། དཔའ་ངར་ལྡན་པའི་མཚོ་རྟས་མཚོ་འོག་གི་བྲག་རིའི་ཁྲོད་དུ་བསྡད་ནས་དཔུང་རོགས་མེད་པའི་རང་ཉིད་ཀྱི་གྲོགས་པོ་བྱུ་རུ་རྣམས་ལ་སྲུང་སྐྱོབ་བྱས་པ་དེ་སྙན་པོ་བྱུང་སོང་ངས།